དེ་དང་འབྲེལ་ནས་ང་ཚོ་ངེས་པར་དུ་བླང་དགོས་པ། ངེས་པར་དུ་བསམ་བློ་གཏོང་དགོས་པ། ལག་ལེན་བྱེད་དགོས་ཡ་ཆེས་གཙོ་བོ་དེ། བོད་ཀྱི་སྐད་དང་ཡི་གེ་རྒྱུན་འཛིན་བྱེད་ཡ་དེ་རེད་ད། ད་བོད་སྐད་ཀྱི་རིན་ཐང་དང་ཁྱབ་ཚད་གང་འདྲ་ཟིག་ཡིན་པ་དེ་ང་ཚོས་ཧ་གོ་དགོས་དེ། དེ་དང་འབྲེལ་བ་ཡོད་ད་ཡོད་རེད། དེ་ཡིན་ན། འོ་དེ་འདྲ་ཡིན་དུས་ད་ང་ཚོ་ཐོག་མར་ཤེས་དགོས་དེ། ད་ལྟ་བོད་སྐད་འདྲ་བོད་ཡིག་གི་གནས་བབ་དེ་གང་འདྲ་ཟིག་རེད། ད་ཁ་ཤས་ཀྱིས་ཧ་ཅང་གི་ཉེན་ཁ་ཅན་མཐོང་གི་ཡོད་རེད། གང་ལྟར། ད་མི་གྲངས་ར་ས་ཁུལ་གཉིས་ཀྱི་ཆ་ནས་བཤད་ན་ཅིག་ཁྱབ་ཚད་འབྲིང་ཟིག་ཕལ་ཆེར་ཆགས་འདུག་སྟེ། ཡིན་ན་ཡང་འདི་ཡང་འཛམ་གླིང་གི་སྐད་ཡིག་ཉམས་ཆག་འགྲོ་གི་ཡོད་པ་གི་དེ་རྟགས་མཚན་གསལ་པོ་ཐོན་བསྡད་ཡོད་པ་གི་སྐད་ཡིག་600་ལྷག་ཟིག་འདུག་བ། 607་ཡིན་ན་ཅིག་འོ་དེ་འདྲ་ཟིག་ཡོད་ཟེར། ད་འདི་གི་ནང་ལ་ཡང་བོད་ཀྱི་སྐད་དང་ཡི་གེ་ཚུད་བསྡད་ཡོད་པ་ཅིག་རེད། ད་དེ་ང་རང་ཚོ་ཚང་མས་ཤེས་ཀྱི་ཡོད་རེད། ཕལ་ཆེར་མི་རེ་རེ་གིས་ཚོར་ཐུབ་ཀྱི་ཡོད་རེད། སོ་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 ཤེས་ཐུབ་ཀྱི་ཡོད་རེད་བ། ད་དེ་ག་འདྲ་བྱས་ནས་ཉམས་རྒུད་ལ་འགྲོ་ཡ་གི་རྟགས་མཚན་ཐོན་ཡོད་པ་རེད་ཟེར་ན། སྤྱིར་བཏང་གི་མི་རིགས་གང་དང་གང་གི་སྐད་དང་ཡི་གེ་ཉམས་རྒུད་ལ་འགྲོ་ཡ་དེ། ཕྱི་དང་ནང་གི་རྒྱུ་རྐྱེན་གཙོ་བོ་ལྔ་བསྟན་གྱི་འདུག་ཕྱི་གི་སྤྱི་ཚོགས་རང་བཞིན་གྱི་རྒྱུ་རྐྱེན་གསུམ་དང་། ནང་གི་མི་རང་ཉིད་ལ་རག་ལས་པའི་ཡང་རྐྱེན་གཉིས་ཅན་རེད་བ། འོ་དེ་ག་རེ་ཟེར་ན། གཅིག་ནི། མི་རིགས་གང་ཞིག་གི་སྐད་དང་ཡི་གེ་བཀོལ་སྤྱོད་བྱེད་ས་གི་སྤྱི་ཚོགས་ཀྱི་ཁོར་ཡུག་དེ་ཇེ་ཆུང་ཇེ་ཆུང་ལ་འགྲོ་གི་ཡོད་པ་དེ་རེད་ཟེར། ད་འདིའི་སྒང་ནས་ང་ཚོས་བསམ་བློ་བཏང་ན། ང་ཚོ་བོད་ནང་ལ་མཚོན་ན། བོད་ཡིག་བེད་སྤྱོད་ཀྱི་ཁོར་ཡུག་ཆུང་རུ་འགྲོ་ཡོད་རེད་བ། དེ་ཡང་གཙོ་བོ་རྒྱ་མི་མང་པོ་ཞིག་བོད་ལ་སླེབས་ཡོད་རེད། ད་དུང་སླེབས་ཀྱི་ཡོད་རེད། དེ་སླེབས་ཡོང་དུས་བོད་ཀྱི་གྲངས་ཚད་དེ་ཉུང་རུ་འགྲོ་ནས་བོད་དེ་རྒྱ་མི་གིས་ལབ་ཀྱི་ཡོད་དེ་ན་གྲངས་ཉུང་མི་རིགས་ཟེར་ཡ་ནང་བཞིན་ད་གྲངས་ཉུང་མི་རིགས་ཆགས་རེད། འོ་དེ་བྱེད་དུས་རང་བཞིན་གྱི་སྐད་དེ་ལ། སྐད་དེ་གི་ནུས་པ་ཡང་ཉམས་ཆག་འགྲོ་འདུག་ད་ང་ཚོ་བོད་མི་སྐྱབས་བཅོལ་བ་ཉུང་ངུ་ཞིག་མ་གཏོགས་ཡོད་མ་རེད། དེ་འཛམ་གླིང་གི་རྒྱལ་ཁབ་གང་ས་གང་ལ་ཁ་འཐོར་བསྡད་ཡོད་དུས་དེ་ཆེས་ཉུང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 ་ཆགས་རེད། སོང་ཙང་ང་ཚོ་མི་གྲངས་ཉུང་ཉུང་ཞིག་མི་གྲངས་མང་པོ་ཅིག་གི་ནང་ལ་སོང་ནས་མི་ཚེ་བྱེད་དགོས་དེ་རང་བཞིན་གྱི་མི་གྲངས་མང་བ་གི་སྐད་དེ་གི་ཤན་ཞིག་ཐེབས་འགྲོ་བ། ཡང་ན་དེ་སྐད་དེ་ངེས་པར་དུ་ཤེས་དགོས་ཡ་དེ་འདྲ་ཟིག་ཆགས་ཡོང་གི་འདུག་བ། འོ་དེ་འདྲ་བྱེད་དུས་སྐད་ཡིག་གི་སྤྱི་ཚོགས་ཀྱི་ཁོར་ཡུག་ཉེན་ཁ་དེ་བོད་ལ་སླེབས་བསྡད་ཡོད་རེད། བོད་ཕྱི་ནང་གཉིས་ལ། གཉིས་པ་དེ་སྤྱི་ཚོགས་ཀྱི་དཔལ་འབྱོར་དང་འབྲེལ་བ་གི་སྒང་ནས་རེད་ད། ད་ཚན་རིག་གི་འདི་དཔལ་ཡོན་ལབ་ཀྱི་ཡོད་རེད་དེང་སང་། གང་ལྟར་དཔལ་འབྱོར་འདི་ཡར་རྒྱས་འགྲོ་བ་དང་ལྷན་དུ། ཨ་ནི་མི་རིགས་གང་དང་གང་ཡིན་པ་དེ་གི་སྐད་དང་ཡི་གེ་དེ་ཡང་དེ་དང་མཉམ་དུ་མཉམ་སྤྱོད་མ་ཐུབ་ན། ཨ་ནི་སྐད་དང་ཡི་གེ་གི་རིན་ཐང་བརླག་ཡག་གི་ཉེན་ཁ་ཅིག་ཡོང་འདུག་ད་མི་ཚང་མ་དཔལ་འབྱོར་ལ་འདོད་རྔམ་ཆེན་པོ་ཆགས་ནས། ཨ་ནི་སོ་སོ་ཅིག་ཚོང་ལ་སོགས་པ་གི་ཁེ་བཟང་གང་ན་ཡོད་ན་དེ་རྒྱུག་འགྲོ། དེ་འདྲ་ཆགས་དུས་ན། ད་བོད་ནང་ནས་ཡིན་ན་རྒྱ་སྐད་དང་རྒྱ་ཡིག་ཡག་པོ་ཞིག་མ་ཤེས་ན། དེའི་དཔལ་འབྱོར་གྱི་ད་འགྲན་རྩོད་ཟེར་ན་འདྲ། གང་ལྟར་དེ་ནང་ལ་ཞུགས་མི་ཐུབ་པ། དཔལ་འབྱོར་ཡག་པོ་ཞིག་ཚོང་ལས་ཡག་པོ་ཞིག་གཉེར་མི་ཐུབ་པ་གི་དཀའ་ངལ་ཡོང་གི་འདུག་བ། ད་ཕྱི་ལོགས་ནས་ང་ཚོ་བཤད་མ་དགོས་པ་རེད། དབྱིན་ཡིག་དང་ འོ་དེ་ད་སོ་སོ་རྒྱལ་ཁབ་གང་ན་ན་དེ་གི་སྐད་དང་ཡི་གེ་དེ་མ་ཤེས་ན། ད་རང་མགོ་མི་ཐོན་པ། འོ་དེ་འདྲ་བྱེད་དུས་ན། དཔལ་འབྱོར་ཡར་རྒྱས་དང་ལྷན་དུ་ང་ཚོའི་སྐད་དང་ཡི་གེ་ཉམས་བཅོས་མ་ཐུབ་པ་གི་དཀའ་ངལ་ཟེར་ན་འདྲ། དེའི་ཉེན་ཁ་དེ་ཡང་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གསུམ་ནི། ད་རྒྱལ་ཁབ་གང་གི་དེ་གཞུང་རེད། རྒྱལ་ཁབ་ཀྱི་སྲིད་གཞུང་དེ་གི་ཆབ་སྲིད་དང་། ད་ཆབ་སྲིད་ཀྱི་སྟངས་འཛིན་གྱི་འོག་ལ་ཡོད་པའི་སློབ་གསོ། སློབ་གསོ་གི་བྱ་བ་དེ། དཔེར་ན་མི་ཚང་མ་འདྲ་མཉམ་གྱི་ཐོབ་ཐང་རང་དབང་མེད་པ། དེ་ནང་བཞིན་གྱི་མི་རིགས་ཡིན་ན། མི་རིགས་ཚང་མ་སྤྱི་སྙོམས་འདྲ་མཉམ་དྲང་བདེན་མེད་པ། གནས་སྟངས་འདི་གི་སྒང་ནས་བལྟས་ན་ཨ་ནི། ད་ང་ཚོ་བོད་ཀྱི་དཀའ་ངལ་ཆེ་ཤོས་དེ་དེ་རེད་བ། རྒྱ་དམར་གྱི་དམག་དཔུང་ཐོག་མ་བོད་ལ་བཙན་བཟུང་བྱས་ནས་བཙན་འཛུལ་བྱས་ནས་ཡོང་བ། གཏོར་བརླག་ག་ཚོད་བྱས་ཡོད། ད་དེའི་བར་ནས་རིག་གནས་གསར་བརྗེ་དང་མུ་གེ་ལ་སོགས་པ་བྱུང་ནས། དགོན་པ་ལ་སོགས་པ་གཏོར་བཤིག་བྱས་ནས། ཐ་ན་བོད་ཀྱི་ཡི་གེ་དེ་ཡང་གཏོར་བརླག་བྱས་རེད་བ། ཧོ་ཡ། དེ་ནས་རིམ་པས་གི་ད། མངོན་སུམ་གྱི་གཏོར་བརླག་ཅིག་མ་བྱས་ནས་ན། ཁུ་སིམ་པོ་གི་སྒང་ནས་རང་བཞིན་གྱི་ད་དཔལ་འབྱོར་དང་དེ་འདྲ་འབྲེལ་བ་གི་སྒང་ནས་རེད་བ། རིམ་པས་རིམ་པས་གི། ད་དེང་སང་ཡིན་ན་ད་དུང་མངོན་གསལ་དོད་པོ་གི་སྒང་ནས་ཡོང་གི་འདུག་བ། ད་བོད་ཀྱི་སློབ་གྲྭ་ཁག་གི་ནང་ནས་ཡིན་ན་ཡང་རྒྱ་ཡིག་དང་པོ་ལ་བཞག་དགོས་བ། གང་ལྟར་བོད་ཡིག་ཙམ་མ་གཏོགས་ད་སློབ་ཚན་གཞན་པ་ཚང་མ་རྒྱ་ཡིག་ནང་ནས་སྦྱོང་དགོས་ཡ། ད་སློབ་གྲྭ་ཁ་ཤས་ནང་ན་བོད་ཡིག་དེ་ཡག་པོ་བསླབ་ཡ་མེད་པ་ལ་སོགས་པ། དེ་འདྲ་གི་བོད་ཀྱི་སྐད་ཡིག་རིག་གཞུང་སློབ་སྦྱོང་བྱེད་ས་གི་ཁོར་ཡུག་མེད་པ་བཟོ་གི་འདུག་བ། ཐ་ན་དགོན་པ་ཁག་གི་དགོན་སྡེ་གི་ནང་ལ་ཁོང་ཚོས་དམ་དྲག་བྱེད་ཀྱི་ཡོད། དེ་ནས་ང་ཚོས་ད་ལོ་ཁ་ཤས་ནང་ལ་ལྷག་དཀར་སྲུང་བརྩི་དང་འབྲེལ་བ་གི་སྒང་ནས་འདི་མང་ཚོགས་ཀྱི་ནང་ན། ད་བོད་ནང་ལ་ཡིན་ན། ལོ་40 50 60 དེ་འདྲ་ནང་ལ་ད་མང་ཆེ་བ་ཡིག་རྨོངས་རེད་བ། ད་གཞུག་ནས་དེང་སང་ཡིན་ན་དྲ་ལམ་ནས་དྲ་ཐོག་ནས་བོད་ཡིག་སྦྱོང་མཁན་འདུག་བ། ས་གནས་སོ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 ་ནས་མང་ཚོགས་ཀྱི་ཡིག་རྨོངས་སེལ་བ་དེ་འདྲ་གི་ལས་འགུལ་སྤེལ་སོང་བ། འདི་ཚོ་རིམ་པས་རིམ་པས་བྱས་ནས་བཀག་སོང་བ། མེད་པ་བཟོ་སོང་བ། འོ་དེ་འདྲ་བྱེད་དུས་ད་རྒྱ་ནག་གི་ཆབ་སྲིད་དང་དེ་གི་སློབ་གསོ་དེ། དེ་གི་ང་ཚོ་བསམ་བཞིན་དུ་ད་མངོན་སུམ་དུ་བར་ཆད་ཆེན་པོ་གཏོང་གི་ཡོད་པ། བཀག་འགོག་བྱེད་ཀྱི་ཡོད་པ་གི་ཉེན་ཁ་ཚབས་ཆེ་བ་དེ་ད་ཕྱི་གསལ་ནང་གསལ་ཆགས་འདུག་ཨ། འོ་དེའི་སྤྱི་ཚོགས་ཁོར་ཡུག་དང་འབྲེལ་བ་གི་ད་མི་རིགས་ཀྱི་སྐད་དང་ཡི་གེ་ཉམས་ཆག་འགྲོ་ཡ་གི་རྒྱུ་རྐྱེན་གཙོ་བོ་གསུམ་དེ་ང་ཚོ་ཚང་མ་ཚང་འདུག་ཨ། ཚང་མ་གི་མི་ཚད་པ་དེ་འདྲ་རེད་བ། ཉེན་ཁའི་རང་བཞིན་ཅན། ད་དེའི་ཐོག་ལ་མི་རེ་རེའམ་ཡང་ན་མི་རིགས་རང་གི་རང་སྟེང་ནས་ཞན་ཆ་ཆེན་པོ་འཐུས་ཤོར་འགྲོ་ཡོད་པ་ཡང་ན་མ་འདང་བ་གི་ད་རྒྱུ་རྐྱེན་གཉིས་བཤད་གི་འདུག་གཅིག་དེ། བོད་ཀྱི་མི་རབས་གསར་བ་གིས་བོད་ཡིག་མི་སྦྱང་བ། མི་ཤེས་པ། ཐ་ན་བོད་སྐད་ཡག་པོ་ཤེས་ཀྱི་མེད་པ། དེ་ལ་བརྟེན་ནས་ཨ་ནི་ནམ་རྒྱུན་གྱི་འཚོ་བ་གི་ཁྲོད་ནས་སྐད་ཆ་བཤད་དུས་ན་ཨ་ནི་སྐད་ར་མ་ལུག་ད་ང་ཚོ་དེང་སང་སྦྲགས་སྐད་ཟེར་གི་ཡོད་པ་དེ། འོ་དེ་ཤུགས་ཆེན་པོ་བྱས་ནས་སྦྱོང་གི་ཡོད། དེ་གཅིག་རེད། ད་དེ་བས་ཀྱང་ཚབས་ཆེ་བ་དེ། ཁག་ཅིག་གིས་ལྷག་པར་དུ་ད་བོད་སྐད་དང་བོད་ཡིག་ཡང་ན་བོད་ཀྱི་རིག་གཞུང་དེ་གཏིང་ཟབ་པ་ཕུན་སུམ་ཚོགས་པ་ཡོད་པ་དེ་ལ་རྒྱུས་ལོན་ཡག་པོ་མ་ཐུབ་པ་གི་ འདི་ལ་སློབ་སྦྱོང་ཡག་པོ་བྱེད་མ་ཐུབ་པ་གི་རིགས་མང་པོ་ཞིག་གིས་ག་ལབ་ན། ད་བོད་ཀྱི་སྐད་དང་ཡི་གེ་རེད། དེ་གི་རིག་གཞུང་ད་ནང་ཆོས། འོ་དེ་འདྲ་གི་སྒང་ལ་ཡང་ན། ཅིག་སྐྱོན་བརྗོད་མང་པོ་བྱེད་ཀྱི་ཡོད་པ། དོན་ལ་མ་གནས་པ་གི་སྐྱོན་བརྗོད། མཐོང་ཆུང་། དམའ་འབེབས་བྱེད་ཀྱི་ཡོད་པ་གི་རིགས་འདུག་བ། ད་དེ་བོད་ཕྱི་ནང་གཉིས་ལ་མངོན་གསལ་དོད་པོ་དེ་འདྲ་བྱུང་ཡོད་པ་རེད། ད་དེ་ཚབས་ཆེ་ཤོས་ཆགས་ཀྱི་ཡོད་རེད། རང་ངོས་ནས་བོད་ཀྱི་སྐད་དང་ཡི་གེ་ལ་བརྩི་མཐོང་མེད་པ། དེ་གལ་ཆེན་པོ་ཞིག་ཡིན་པ་མ་ཤེས་པ། མཐོང་མེད་པ་དང་། དེ་མ་སྦྱངས་པ་ཡིན་ན། ད་ཕྱི་གི་རྒྱུ་རྐྱེན་གསུམ་པོ་དེ་མེད་པ་ཡིན་ན་ཡང་དེ་སྐད་དང་ཡི་གེ་རང་བཞིན་གྱིས་མེད་པ་ཆགས་འགྲོ་འདུག་བ། འོ་སོང་ཙང་འདི་ཆེས་ཚབས་ཆེན་གྱི་ད་རྒྱུ་རྐྱེན་གཉིས་རེད། ད་འདི་ང་ཚོ་མི་རབས་གསར་པ་ནང་ལ་བརྒྱ་ཆ་གི་ག་ཚོད་ཟིག་ཚང་། ག་ཚོད་ཟིག་ལ་འདི་རྒྱུ་རྐྱེན་འདི་གཉིས་ཚང་ཡོད་རེད། འོ་དེ་བསམ་བློ་གཏང་དགོས་འདུག་ཨ། ཞིབ་འཇུག་བྱེད་དགོས་པ་ཞིག་རེད་བ། ད་དེ་འདྲ་བསམ་བློ་བཏང་ཡོང་ན། སྐད་ཡིག་མི་འདྲ་བ་607་དེ་ད་ཉམས་ཆག་གི་རྟགས་མཚན་སླེབས་བསྡད་ཡོད་པ་ཟེར། འདིའི་ནང་ནས་བོད་ཡིག་འདི་རྟགས་མཚན་གསལ་པོ་ཡོད་པ་ཚབས་ཆེ་བའི་ཉེན་ཁ་ཅན། ཉེན་ཁའི་རང་བཞིན་ཅན་ཞིག་ཡིན་པ་ཡང་ཚོར་ཐུབ་ཀྱི་འདུག་ང་ཚོ། འོ་དེ་སོང་ཙང་འདི་ང་ཚོ་ད་ལྟ་གི་བོད་ཀྱི་སྐད་དང་ཡི་གེ་གི་གནས་བབ་ངོ་མ་འདི་རང་གི་སྤྱི་ཚོགས་འདི། རང་གི་སྤྱི་ཚོགས་ཟེར་དུས་ཕར་བསམ་བློ་གཏོང་འདི་སོ་སོ་འདི་ནང་ལ་ཡོད་རེད། སོ་སོ་ག་རེ་ལག་པ་སོ་སོ་བྲང་ཁ་བཞག་ནས་སོ་སོ། འོ་དེ་འདྲ་བྱས་ནས་བསམ་བློ་གཏོང་དགོས་དེ་གལ་ཆེན་པོ་རེད་ཟེར། འདི་ངོས་ལེན་ངེས་པར་དུ་གཏོང་དགོས། ཐོག་པ་ཐོག་མ་དེ་ལ། དེ་ནི་བོད་ཀྱི་སྐད་དང་ཡི་གེ་དེ་ངོ་མ་གི་རིན་ཐང་ཆེན་པོ་ཡོད་པ་དེ་ཧ་གོ། ཡ། རིན་ཐང་ཆེན་པོ་ཅན་གྱི་རིན་པོ་ཆེ་དེ་ད་འཕྲོ་བརླག་འགྲོ་ཡ། མེད་པ་ཆགས་ཡ་གི་ཕྱི་གི་ཁོར་ཡུག་དང་རང་གི་ཐོག་ནས། དེ་རྒྱུ་རྐྱེན་མང་པོ་ཞིག་འཛོམས་ཡོང་གི་ཡོད་པ་གི་ཉེན་ཁ་འདི་ཡང་མཐོང་ནས་ཡོང་ན། ད་ད་གཟོད་དངོས་གནས་ད་དེ་སྲུང་སྐྱོབ་བྱེད་དགོས་བསམ་ཡག་གི་བསམ་བློ་ཅིག་ཡོང་། ཨ་ནི་སྲུང་སྐྱོབ་བྱེད་ལ་འབད་བརྩོན་བྱེད་གི་རེད། དེ་གི་ངོས་འཛིན་དང་དེ་གི་ཚོར་བ་དེ་ཆེན་པོ་ཞིག་སྐྱེ་མ་ཐུབ་པ་ཡིན་ན། ད་དེ་ཁ་ནས་བཤད་ཀྱི་ཡོད་རུང་ལག་ལེན་མེད་པ་དེ་རེད། ད་དེ་རྫུན་མ་ཡིན་ནི་རེད། ཨོ་ཡ། དེ་འདྲ་ཡིན་དུས་ད་དེ་བོད་མི་ཚང་མ་ལ་འགན་ཡོད་རེད། ད་རྒྱུ་རྐྱེན་དེ་ཚོ་ལ་གདོང་ལེན་བྱེད་ཡ་རེད་པ། རྒྱུ་རྐྱེན་དེ་ཚོ་ང་ཚོས་ཟློག་ཐུབ་ཡ། བཀག་འགོག་ཐུབ་ཡ། ཡང་ན་རྒྱུ་རྐྱེན་དེ་ཚོ་གི་ནུས་པ་དེ་ཉམ་ཆུང་རུ་བཏང་ཡ་ལ། ད་ཐབས་ལམ་ག་རེ་ཡོད་པ་དེ། གཙོ་བོ་དེ་མི་རེ་རེ་ནས་འགན་ཁུར་རེད། འདིའི་སྒང་ལ་ད་ང་ཚོ་ས་ཁུལ་སོ་སོ་གི་འགོ་ཁྲིད་ཡོད་རེད། ས་གནས་སོ་སོ་གི་འགོ་ཁྲིད། ཨ་ནི་སློབ་གྲྭ་ཁག་དང་སློབ་གསོ་གི་ལས་དོན་བྱེད་མཁན་གི་ད་ཤེས་ཡོན་ཅན་གི་མི་སྣ་ཟེར་ན་འདྲ་རེད་བ། ཨོ་དེ་འདྲ་གི་འབྲེལ་ཡོད། དེ་ཚང་མ་ལ་འགན་ཡོད་བ། འགན་ངེས་པར་དུ་ད་ཁུར་སྟངས་ཡང་ཤེས་དགོས་ཡ། དེ་འདྲ་ཟེར། དེ་ཤེས་པ་ཡིན་ན་ད་མདོར་བསྡུས་ནས་བཤད་པ་ཡིན་ན་ཨ་ནི་དེ་ད་ཐབས་ལམ་གལ་ཆེན་པོ་གཙོ་བོ་དེ་ག་རེ་རེད་ཟེར། གང་དགོས་པ་རེད་ཟེར་ན་བོད་མི་རེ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 ་ནས་ད་བོད་སྐད་དང་བོད་ཡིག་ད་ལྟ་ཕུན་སུམ་ཚོགས་པོ་ཞིག་ཡོད་པ་དེ་མུ་མཐུད་ནས་བེད་སྤྱོད་གཏོང་ཐུབ་དགོས་པ་དེ་རེད། མུ་མཐུད་ནས་བེད་སྤྱོད་གཏོང་མ་ཐུབ་པ་ཡིན་ན། ད་ཉམས་འགྲོ་རེད། གཏོང་མི་ཐུབ་པ་གི་དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ་རེད། དེ་འདྲ་ཡིན་དུས་ད་བོད་ཀྱི་མི་རབས་གསར་བ་ཟེར་ན། ད་ང་ཚོ་ཡིན་ན་མ་འོངས་སོན་རྩ་ཟེར་ནས་ཕྲུ་གུ་དེ་ཚོ་རེ་བ་ཆེན་པོ་བཅང་གི་ཡོད་པ་དེ་རེད། ད་མ་འོངས་སོན་རྩ་ཞིག་གསོ་སྐྱོང་བྱེད་ཐུབ་མི་ཐུབ་དེ། བོད་ཀྱི་མེ་ཏོག་ལྡུམ་ར། བོད་ཀྱི་ས་བོན་བཏབ་ས་བོད་ཀྱི་མེ་ཏོག་ལྡུམ་ར། བོད་ཀྱི་སློབ་གྲྭ་གི་ནང་ལ། ད་སློབ་ཆུང་དམའ་འབྲིང་སློབ་འབྲིང་དེ་འདྲ། བོད་རང་གི་སློབ་གྲྭ་དགོས་ཀྱི་ཡོད་པ་དང་བོད་རང་གི་སློབ་གྲྭ་གི་ནང་ལ་བཞག་དགོས་ཀྱི་ཡོད་པ་རེད་བ། དེ་འགྲོ་ཐུབ་པ་ཡིན་ན་ནི་བོད་ཀྱི་སྐད་ཡིག་རིག་གཞུང་རྒྱུན་འཛིན་བྱེད་ཐུབ་ཡ་ཞིག་མུ་མཐུད་ནས་རེད་བ། མི་ཡོང་ཡ་རྨང་གཞི་དེ་ཡོད་པ་རེད། ད་དེ་ཁག་པོ་ཆགས་འགྲོ་འདུག་ང་ཚོ་རྒྱ་གར་ལ་མཚོན་ན་དེ་རེད། ད་སློབ་གྲྭ་གི་གནས་བབ་གང་འདྲ་རེད། ད་མ་འོངས་སོན་རྩ་སོགས་ག་བ་ག་བ་སླེབས་འདུག་ས་བོན་སོགས་ཡིན་ན་ཡར་མར་འཐོར་ནས་གཏོར་ནས་རེད་བ། འོ་ད་བོད་ནང་ལ་ང་ཚོ་གོང་ནས་བཤད་པ་ལྟར་རེད། དེ་འདྲ་གི་སློབ་གྲྭ་ཁག་དེ་ལ་དམ་དྲག་ག་འདྲ་ཅིག་ཡོང་གི་ཡོད་བ། ད་ལ་ལ་ཕ་མ་རང་གི་ངོས་ནས་དཔལ་འབྱོར་དང་འབྲེལ་བ་གི་སྒང་ནས། དཔལ་འབྱོར་གི་ཁེ་ཕན་དང་འབྲེལ་བ་གི་སྒང་ནས་ཨ་ནི། བསམ་བཞིན་དུ་བོད་ཀྱི་སློབ་གྲྭ་སྐྱེལ་གི་མེད་པ། འོ་དེ་འདྲ་གི་རིགས་ཡང་ཧ་ཅང་མང་པོ་རེད་བ། ད་དེ་ཚོ་ཚང་མ་གི་བསམ་གཞིག་ཐུབ་དགོས་ཡོད་རེད། དེ་ནོར་འཁྲུལ་ཡིན་པ་ངོས་འཛིན་ཐུབ་དགོས་ཡོད་རེད། འོ་ས་ཆ་སོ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 ་ནས་དངོས་གནས་ཀྱི་སོ་སོ་གི་བོད་ཀྱི་སློབ་གྲྭ་ཡག་པོ་ཞིག་སྐྱོང་ཡ་དེ་ལ། ད་དེ་ལ་ཡོད་པ་གི་འགོ་ཁྲིད་མཁན་རེད། དགེ་རྒན་རེད། ཕ་མ་རེད། ཚང་མ་གིས་གལ་ཆེན་པོ་ལ་བརྩིས་ནས་ཚང་མ་གིས་ད་ང་ཚོ་ནུས་པ་མཉམ་འདོན་ཟེར་དེ་ངེས་པར་དུ་བྱེད་ཐུབ་པ་ཡིན་ན། དཔེར་ན་སྡེ་བ་གཅིག་ལ་མཚོན་ན་སྡེ་བ་དེའི་ནང་ནས་རེད་བ། སློབ་གྲྭ་ཡག་པོ་ཟིག་བྱས་ནས་སྡེ་བ་དེ་གའི་ཕྲུ་གུ་ཚང་མ་སློབ་གྲྭ་དེའི་ནང་ལ་བཞག་ཐུབ་པ་ཡིན་ན། དེ་སྲུང་སྐྱོབ་བྱེད་མ་འོངས་པའི་སོན་རྩ། མ་འོངས་པའི་སོན་རྩ་ཡག་པོ་ཞིག་བཏབ་བཞག་རེད། དེ་ས་གནས་སོ་སོ་ལ་ཁྱད་པར་མང་པོ་འདུག་བ། ང་ཚོའི་བོད་ཀྱི་ས་གནས་སོ་སོ་ན་ས་གནས་ཁ་ཤས་ཁ་ཤས་ལ་བོད་ཡིག་དེ་འདྲ་ཡག་པོ་སྔོན་མ་ནས་ཡོད་པ། ད་ལྟ་ཡག་པོ་ཡོང་གི་ས་ཆ་ཁ་ནས་ལ་མེད་པ། སྔོན་མ་ནས་མེད་པ་ད་དུང་མེད་པ་འདུག་འགྲོ་ཡོད་དེ་འདུག་བ། དེ་རྒྱལ་ཁབ་ཅིག་རེད། རྒྱ་ནག་གི་རྒྱལ་ཁབ་གཅིག་རེད། ཆབ་སྲིད་དང་སློབ་གསོ་གི་དེ་གཅིག་གྱུར་གི། ཡིན་ན་ཡང་ས་ཁུལ་སོ་སོ་དེ་འདྲ་རང་སྐྱོང་ཁུལ་མ་འདྲ་བ་རང་སྐྱོང་རྫོང་དེ་འདྲ་ལ་ཁྱད་པར་ཆེན་པོ་ག་འདྲ་ཅིག་འགྲོ་གི་རེད་ཟེར་ན། དེ་མི་རིགས་ས་གནས་གི་ལས་ཀ་བྱེད་མཁན་གི་ལས་བྱེད་པ་སློབ་གསོ་མི་མང་ས་གནས་རང་གི་མི་མང་དེ་ཚོ་གི་འགན་ཡག་པོ་ཞིག་འཁུར་མ་ཐུབ་པ་དེ་གཙོ་བོ་དེ་རེད་བ། དེ་ཆགས་བསྡད་ཡོད་རེད་བ། འོ་ད་ས་གནས་ཁ་ཤས་ཁ་ཤས་ཟིག་སྤྱིར་བཏང་གི་རྒྱ་ནག་གཞུང་གི་ཆབ་སྲིད་དང་འབྲེལ་བ་གི་སྟངས་འཛིན་དམ་དྲག་བྱེད་དགོས་ས་ཡོད་རེད་དེ། སྤྱི་ཁྱབ་ཀྱི་སྒང་ནས་སྤྱི་གི་སྒང་ནས་ད་སློབ་གྲྭ་དང་སློབ་གསོ་འདི་འདྲའི་སྒང་ནས་བཤད་ཡིན་ན། དེ་མི་མང་མང་ཚོགས་ད་བོད་མི་རང་སྟེང་གི་ནོར་འཁྲུལ་ངོས་འཛིན་ཐུབ་ཀྱི་མེད་པ། དེ་འདྲ་ཟིག་རེད་བསམ་གྱི་ཡོད། ཨོ་དེ་འདྲ་བྱས་ནས་ད་གང་ལྟར་སློབ་གྲྭ་གི་ནང་ལ་འགྲོ་མ་ཐུབ་པ་ཡིན་ན་ད་ང་ཚོ་ལྟག་ཆུ་ཆད་པའི་རྫིང་བུ་ཟེར་ཞིག་བ་དེ་ནང་བཞིན་ཆགས་འགྲོ་གི་ཡོད་རེད། ཧ་ཅང་ཉེན་ཁ་ཆེན་པོ་རེད། ཨོ་དེ་ནས་ད་དགོན་སྡེ་སོ་སོ་ཡིན་ན་ཡང་དགོན་སྡེ་དགོན་པ་གི་ནང་ལ་སློབ་གྲྭ། མི་སྐྱ་གི་སློབ་གཉེར་བྱེད་ས་གི་སློབ་གྲྭ་དེ་འདྲ་གསར་འཛུགས་མང་པོ་ཐུབ་དགོས་དེ་གལ་ཆེན་པོ་རེད་བ། ང་གོང་ས་སྐྱབས་མགོན་ཆེན་པོ་སྔོན་མ་ནས་ཡང་སེ་གསུངས་ཡོད་པ་རེད། ང་ཚོ་ནང་པའི་ཆོས་དེ་རྒྱུན་འཛིན་བྱས་ན་ད་དགོན་སྡེ་གཅིག་པུ་གི་ཡོང་གི་མ་རེད། མང་ཚོགས་ཀྱི་མི་སྐྱ་ཕོ་མོ་གི་ནང་སློབ་སྦྱོང་བྱས་ནས་སྐྱོང་ཐུབ་པ་ཟིག་དགོས་གི་རེད། འོ་དེ་འདུག་ན་ནི་མང་ཚོགས་ཀྱིས་ཡ་བོད་ཡིག་དང་བོད་ཀྱི་ནང་ཆོས་དང་རིག་གཞུང་སྦྱོང་དགོས་ཀྱི་འདུག་འདི་གལ་ཆེན་པོ་རེད་ཟེར་ནས་བཀའ་སློབ་ལམ་སྟོན་མང་པོ་ཕེབས་ཡོད་རེད། སོང་ཙང་དགོན་པ་སོ་སོ་དགོན་སྡེ་སུ་ནང་ཡིན་ན་ཡང་དེ་འདྲ་ཅིག་རབ་བྱུང་སྒྲུབ་མི་དགོས་པ་གྲྭ་བ་དང་བཙུན་མ་འདི་འདྲ་བཟོ་མི་དགོས་པ་གི་སྒང་ནས། ད་བོད་ཀྱི་བོད་ཡིག་རིག་ནང་ཆོས་དང་འབྲེལ་བ་དེ་འདྲ་སྒང་ནས་སློབ་སྦྱོང་སྤྲོད་ས་དེ་འདྲ་གི་ཁོར་ཡུག་གང་མང་བསྐྲུན་དགོས་ཡ་དེ་ཡང་གལ་ཆེན་པོ་རེད། འོ་དེ་ནང་བཞིན་གྱི་ད་ད་ལྟ་ཡིན་ན་ང་ཚོ་གལ་ཆེ་ཤོས་གཅིག་དེ་རེད། ད་དྲ་བ་གི་འཇིག་རྟེན་ཟེར་འདི་རེད། ང་རང་ཚོ་ཚང་མའི་ལག་པ་ལ་ཁ་པར་ཆུང་ཆུང་ཟིག་བཟུང་བཞག་ཡོད་པ་འདི་ནང་ལ། ད་ང་ཚོ་ས་ཆ་ཐག་རིང་པོ་གང་ཡིན་ན་འདྲ། བོད་མི་ངོ་ཤེས་མི་ཤེས་པ་གང་ཟིག་འབྲེལ་བ་བྱེད་དགོས་ན། འོ་ཚོགས་པ་ལ་སོགས་པ་འདྲ་མི་འདྲ་བཙུགས་ནས་དེ་འདྲ་བྱས་ནས་ད། དམིགས་བསལ་གྱི་ལ་ལ་གི་ཚོགས་པ་ཁག་ཅིག་གི་ལྷག་དཀར་སྲུང་བརྩི་ཟེར་བ་གི་ལས་འགུལ་དེ་དང་འབྲེལ་ནས་ད་ནང་ཆོས་སློབ་སྦྱོང་རེད། བཀའ་སློབ་སློབ་སྦྱོང་རེད། ད་བོད་ཀྱི་སྐད་ཡིག་སློབ་ཁྲིད་སློབ་སྦྱོང་བྱེད་པ་དང་བོད་ཀྱི་རིག་གཞུང་གཞན་དག་སློབ་ཁྲིད་བྱེད་ཀྱི་ཡོད་པ། འཆད་ཁྲིད་བྱེད་ཀྱི་ཡོད་པ་ལ་སོགས་པ་གི་ལས་འགུལ་མང་པོ་སྤེལ་གྱི་ཡོད་པ། ད་འདི་ཧ་ཅང་གི་གལ་ཆེན་པོ་རེད། འོ་ད་བོད་པ་ཅིག་ཡིན་ཕྱིན་ཆད་ལག་པ་ལ་ཁ་པར་ཅིག་ཡོད་ན་དེའི་ནང་ལ་ངེས་པར་དུ་བོད་ཡིག་དགོས་ཀྱི་ཡོད་རེད། སོ་སོ་བོད་ཡིག་ཤེས་པ་དེ་ཉི་མ་རེ་རེ་བཞིན་དུ་ཚིག་ཁ་ཤས་རེ་བྲིས་དགོས་ཀྱི་ཡོད་རེད། གཞན་པ་གི་བྲིས་ཡོད་དེ་ཚོ་དེ་ཚོ་ཀློག་དགོས་ཀྱི་ཡོད་རེད། ད་བོད་མི་ནང་ཁུལ་ལ་ཕན་ཚུན་ཁ་བརྡ་བྱེད་འདུག་ན་རེད། ཁ་པར་ནང་ཡིན་ན་འདྲ། དངོས་སུ་ཐུག་ན་བཤད་མ་དགོས་རེད། ཡིན་གཅིག་མིན་གཉིས་བོད་སྐད་བཤད་དགོས་ཀྱི་ཡོད་རེད། ལྷག་པར་དུ་གཞོན་སྐྱེས་ཚོ། གཞོན་སྐྱེས་ཚོ་གལ་ཆེན་པོ་རེད་དེ། ཨ་ནི་ངག་ཐོག་ནས་བཤད་དགོས་པ་རེད། འདི་འདྲ་སྐད་འཕྲིན་དང་འདི་འདྲ་གི་ངོ་དེབ་དང་འདི་འདྲ་གི་ནང་ཡིན་ན་ཡང་ཡིག་ཐོག་ནས་བོད་ཡིག་སྒང་ནས་བྲིས་དགོས་རེད། དེང་སང་བོད་ཡིག་བྲིས་དགོས་ན་ངོ་དེབ་ནང་ལ་མང་རུ་འགྲོ་གི་འདུག་ཡིག་ནོར་ཡོང་གི་འདུག་དེ་ཡིག་ནོར་ཡོང་ན་ཡང་དེ་རང་གི་གཞན་པ་གི་ར་དེ་ལ་ཞུ་དག་བྱེད་ཞོར་བྱེད་ཞོར་གི་སོ་སོ་གི་ཡ་དེ་དག་ཡིག་དང་དེ་ལྟ་ཞོར་བྱས་ནས་རེ་བ་མུ་མཐུད་དུ་སྦྱོང་དགོས་ཀྱི་ཡོད་རེད། ཁ་ཤས་ཀྱིས་ཡིག་ནོར་སྤེལ་བ་ཡག་པོ་མི་འདུག་ཟེར་གི་འདུག་དེ་མ་རེད། དེ་ཡི་གེ་མ་བྲིས་པ་ལས་ཡིག་ནོར་བྲིས་པ་དེ་ཡག་ག་རེད་པ་རེད། དེ་ཁོ་རང་གིས་དེ་མ་གཏོགས་ཤེས་ཀྱི་ཡོད་མ་རེད། རང་གིས་ཡར་རྒྱས་གཏོང་དགོས་ཡོད་རེད། ད་རྩོམ་པ་པོ་ཞིག་ཅིག་ཤེས་མཁན་ཞིག་ན་ནི་རྩོམ་ཡིག་སྤེལ་དུས་ན་དངོས་གནས་གི་གཏག་ནོར་ཡིག་ནོར་གང་ཡང་མ་ཤོར་བ་བྱས་ནས་སྤེལ་དགོས་དེ་གལ་ཆེན་པོ་རེད། གསར་དུ་སྦྱོང་མཁན་ཚོ་ཡིན་ན་ནོར་ཤོར་ནོར་ཤོར་གྱིས་འགྲོ་དགོས་རེད། ནོར་འཁྲུལ་མ་ཡོང་བ་ཡོང་ཐུབ་ཀྱི་ཡོད་མ་རེད། འོ་དེ་མཐོང་ཆུང་བྱེད་ཡ་ཡོད་མ་རེད། ང་ཚོ་ང་རང་ཡིན་ན་ཡ་དེ་ངོ་དེབ་ནས་འགྲོ་ཞོར་འགྲོ་ཞོར་ཡིག་ནོར་རེ་མཐོང་བ་ཡིན་ན་དེ་ཡི་གེ་གཏག་གི་གཏག་གི་བྲིས་གི་བྲིས་གི་འགྲོ་གི་ཡོད། འོ་དེ་ང་ཚོ་བོད་ཡིག་ཤེས་མཁན་ཚང་མ་ལ་འགན་ཡོད་རེད། དེ་འདྲ་ཞིག་གང་ལྟར་ད་ངས་ག་རེ་ཟེར་ན་ང་ཚོ་སྤྱི་ཚོགས་ཀྱི་འདུ་འཛོམས་དང་འདི་འདྲ་གི་ནང་ལ་བོད་སྐད་དང་བོད་ཡིག་གི་ཁོར་ཡུག་གུ་དོག་པོ་ཆུང་ཆུང་ཆགས་ཀྱི་ཡོད་ན་ཡང་། ཨོ། ང་ཚོ་དེང་རབས་ཀྱི་དྲ་རྒྱ་གི་ལམ་ན་བོད་སྐད་དང་བོད་ཡིག་གི་འཇིག་རྟེན་གསར་བ་ཞིག་འཇིག་རྟེན་ཆེན་པོ་ཞིག་བསྐྲུན་ཡ་འདུག་འདིའི་ནང་ལ་བོད་མི་ཚང་མ་ཞུགས་དགོས་ཀྱི་འདུག་ད་བོད་སྐད་ཤེས་མཁན་དེ་ཚོ་གི་མུ་མཐུད་ནས་ཤེས་དགོས་ཤེས་མ་དགོས་མི་ཤེས་མཁན་དེ་ཚོ་གི་སྦྱོང་དགོས་ཀྱི་འདུག་འདི་སྦྱོང་ཡ་ལ་ང་ཚོ་ཤེས་མཁན་ཚོ་ད་ལྟ་བར་དུ་གང་ལ་གང་འཚམ་གྱི་འདི་བོད་སྐད་ཀྱི་འཛིན་གྲྭ་དེ་འདྲ་བཙུགས་ནས་ད་དང་བླངས་མང་ཆེ་བ་དང་བླངས་ཀྱི་སྒང་དེ་འདྲ་སྲི་ཞུ་བྱེད་ཀྱི་ཡོད་པ་མཐོང་སོང་། དེ་ཡག་པོ་རེད། ད་དེ་མ་ཡིན་པ་གི་མི་རེ་རེ་གི་དང་བླངས་བྱེད་ཁག་པོ་ཡིན་ན་འདི་ལ་ཚོགས་པ་གི་སྒང་ནས་མཐུན་རྐྱེན་འདྲ་རྒྱབ་སྐྱོར་བཙལ་ན་འདྲ་གི་རེད། འོ་དེ་འདྲ་བྱས་ནས་ད་དཔེར་ན་ད་ལྟ་ང་ཚོ་དེ་བོད་དོན་གླེང་སྟེགས་ལྟ་བུ་རེད། ཁ་བ་བོད་འདི་ཁ་བ་གངས་ཅན་པ་རེད། འོ་འདི་འདྲ་སྒང་ནས་རྣམ་པ་ཚོ་གི་ལྷག་པར་སོང་ཚེ་རེད། དེ་དང་འབྲེལ་བ་སྒང་ནས་ད་ལོ་འདི་འདྲ་མང་པོ་ནང་ལ་མུ་མཐུད་ནས་ཕྱག་ལས་གནང་དང་གནང་བཞིན་པ་འདི་ཚོ་མི་རེ་རེ་གི་ངོས་ནས་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་དང་བོད་ཀྱི་རིག་གཞུང་ངོས་ནས་སྲུང་སྐྱོབ། ཉམས་པ་སླར་གསོ་མ་ཉམས་གོང་འཕེལ་འགྲོ་ཡའི་སྒང་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་པ་གི་ལས་ཀ་ཅིག་ཡོད་པ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་བྱེད་དུས་ཨ་ནི་འདི་ལ་ད་ཡང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡིན། ད་དེ་དང་འབྲེལ་ནས་མཐའ་མ་ཚིག་གཅིག་ངས་གོང་ནས་ཧྥ་རན་སིའི་རྩོམ་པ་པོ་ཨར་ཧྥན་སི་ཏུ་ཏི་ཟེར་དེ་གི་མཇུག་མཐའི་སློབ་སྟོན་ཅིག་གི་ནང་ལ་ཧྥ་རན་སིའི་སྐད་ཕུན་སུམ་ཚོགས་པ་ཡིན་པ་གི་སྡོམ་ཚིག་ཅིག་བཀོད་ཡོད་པ་དེ་དང་། དེ་ནས་ཁོ་རྩོམ་ཡིག་དེའི་ནང་ལ་ང་ཚོས་ཅིས་ཀྱང་རང་གི་སྐད་ཡིག་ཡིད་ལ་དམ་པོ་བཟུང་ནས་ནམ་ཡང་བརྗེད་མི་རུང་། རྒྱལ་ཁབ་ཕུང་ནས་ བྲན་གཡོག་ཏུ་གྱུར་བའི་མི་རིགས་ཤིག་ལ་མཚོན་ན། རང་གི་སྐད་ཡིག་ལ་སྙིང་ནས་འབད་བརྩོན་བྱེད་པ་འདི། བཙོན་ཁང་གི་སྒོ་འབྱེད་པ་གི་ལྡེ་མིག་རང་གི་ལག་པ་ལ་འབྱོར་བ་དང་འདྲ། འོ་དེ་འདྲ་ཞིག་གསུངས་ཡོད། ད་ང་རང་ཚོ་གི་བོད་ཀྱི་གནས་བབ་འདི་དེ་ཚང་མས་ཤེས་བསྡད་ཡོད་དེ། ང་ཚོའི་བོད་པ་དེ་ཚོ་རྒྱ་མི་གུང་ཁྲན་གྱི་དམར་ཤོག་པ་གི་དབང་སྒྱུར་ནས། ད་འགྲོ་བ་མིའི་ཐོབ་ཐང་རང་དབང་མེད་པ། འོ་དེ་འདྲ་ད་ཕལ་ཆེར་བྲན་གཡོག་འདྲ་བོ་ཆགས་བསྡད་ཡོད་རེད། ད་བོད་ཀྱི་སྐད་དང་རིག་གཞུང་། དེ་ལ་འགལ་རྐྱེན་བར་ཆད་ག་འདྲ་ཟིག་བཏང་གི་ཡོད་ཚང་མས་ཤེས་བསྡད་ཡོད་དུས། འོ་ང་ཚོ་བོད་མི་རིགས་དེ་རྒྱ་གི་བཙོན་ཁང་ནང་ལ་ཅིག་བཞག་པ་འདྲ། དེ་འདྲ་ཟིག་རེད། ད་ང་ཚོ་བཙོན་ཁང་ནང་ནས་ཐོན་དགོས་ན། འོ་དེའི་ལྡེ་མིག་དེ་རང་གི་སྐད་དང་ཡི་གེ་དེ་ཡིན་བསམ་ནས། འོ་དེ་མ་བརྗེད་པ་བྱེད་དགོས་ཟེར། ད་དེ་གི་མཇུག་ལ་ཡིན། ཚང་མ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨོ་བོད་དོན་ལྟེ་ཁང་སྐབས་11་པའི་དེ་ནས་སྐུ་མགྲོན་དྲུག་པ་སྐུ་ངོ་མཆོག་ནས་ད་དཔེ་མི་སྲིད་པའི་ཟབ་ཞིང་རྒྱས་པ་བོད་པའི་སྐད་ཡིག་གི་ངོ་སྤྲོད་རེད། རྣམ་པ་རེད། སྒྲ་གདངས་རེད། སྐད་ཡིག་རེད། ཁྱབ་ཚད་རེད། རིན་ཐང་རེད། དེ་ནས་སྐད་ཡིག་རྩ་སྟོང་ལ་ཡ་འགྲོ་བའི་ཕྱིའི་ཉེན་ཁ་རེད། ཨ་ནི་ནང་རང་རིགས་ཀྱི་བོད་པའི་སྐད་ཡིག་ཐོག་ལ་ཡ་རྩ་མེད་ཉེན་ཁའི་ཚོར་ཤུགས་སྐྱེད་པའི་ཐོག་ནས་འདི་ཉར་ཚགས་དར་སྤེལ་གྱི་ཐོག་ལ་ཡ་མ་འོངས་སོན་རྩའི་ཐོག་ལ་ཡ་འབྲེལ་ཡོད་དགེ་རྒན་རེད། ཕ་མ་རེད། ཨ་ནི་ད་ག་ནང་བཞིན་ཐུགས་སྣང་དགོས་ཡ་གལ་ཆེན་པོ་ཡིན་པ་མ་གཏོགས་ཅིག་གི་ལྟག་ཆུ་ཆད་པའི་རྫིང་བུ་ནང་བཞིན་ཆགས་ཀྱི་རེད་ལ་སོགས་པའི་ཨ་ནི་ཟབ་ཞིང་རྒྱས་པའི་བཀའ་སློབ་གནང་སོང་། ད་དེ་ནས་ང་རང་ཚོའི་མཛད་རིམ་དྲུག་པ་དེ་ཆགས་བསྡད་ཡོད་རེད།